ངའི་སྐྱེ་ས་དེ་བོད་སྙེ་མོ་ཟེར་དེ་རེད། སྐྱེ་ཡུལ་དེ། སྐྱེ་ཡུལ་སྙེ་མོ་བྱས། ཨ་ནི་དེ་ནས་མར་ལྷ་ས་ལ་སྐུ་སྲུང་དམག་མི། སྐུ་སྲུང་བཏང་རེད། སྐུ་སྲུང་དམག་མི་རེད། 1959བར་དུ། 59 ཨ་ནི་ཟླ་བ་གསུམ་པའི་ཏ་རིག་17དགོང་མོ་དེ་ཨ་ནི་སྐུ་མདུན་ཚུར་རྒྱ་གར་ལ་ཆིབས་ཐོག་འཁྱོག་པ་རེད། ཨ་ནི་དེའི་སྐབས་ལ་ཆིབས་བསྒྱུར་ལ་ལྷན་རྒྱས་ལ་མཉམ་དུ་ཞབས་ཕྱི་ཞུ་ཡས་གོ་སྐབས་རག་སོང་། ཨ་ནི་རྒྱ་གར་ས་མཚམས་དེ་འདྲའི་མར་མར་ཡོང་བྱས། ཨ་ནི་མཐའ་མ་དེ་མུ་སུ་མ་རི་སླེབས་པ་རེད་བ། ང་ཚོ་བོད་པའི་སྐྱབས་བཅོལ་ཡོང་ས་ལྟེ་བ་དེ། དེ་ནས་མུ་སུ་མ་རི་ནས་ཡང་ང་ཚོ་ཅིག་དྲང་འདེམས་བཟོ་བྱས་བྱས་ནས་སྒང་ཏོག་ལམ་བཟོ་བཏང་སོང་། སྒང་ཏོག་ལམ་བཟོ་ལ་ཟླ་བ་གསུམ་ཙམ་བསྡད་པ་ཡིན། དེ་ལམ་བཟོ་ལ་བསྡད་ནས་དེ་ནས་འདི་སློབ་གྲྭ་དུ་འགོ་འཛུགས་བྱེད་ཀྱི་ཡིན་ཟེར། དེ་རིང་ས་ནས་ཨ་ནི་ང་ཚོ་ཡང་ང་ཚོའི་དེ་ཀེམ་ཀ་དེ་ནས་ང་ཚོ་མི་ལྔ་དྲུག་ཅིག་མར་འོ་དེ་སློབ་གྲྭའི་དེ་ཁྲིད་ཅིག་ལ་ཨ་ནི་སྐད་བཏང་སོང་། ཨ་ནི་ང་ཚོ་དུ་རུ་ཡོང་མ་སུ་རི་འཛོམས་པ་རེད་བ། ཨ་ནི་གཞི་ནས་འོ་མ་སུ་རི་ལ་ཨ་ནི་སློབ་གྲྭ་དེ་འགོ་བཙུགས་ནས། 1960ཐམ་པའི་ཟླ་བ་གསུམ་པའི་ཏ་རིག་3། འོ་དེའི་ཉིན་མོ་དབུ་ཚུགས་པ་རེད། CSE སློབ་གྲྭ་དེ། སློབ་མ་དང་པོ་མིང་ཐོ་དེ་50ཐམ་པ་རེད་བ། གཅིག་ང་རེད། 50 དེ་གའི་ཕྱོགས་ག་ས་ག་ནས་བསྡུས་ཡོད་རེད། ད་ཐག་ཉེ་འདྲ་འཛུགས་ཀྱི་འདུག་བ། ཅིག་ཆིབས་ཞབས་ཀྱི་ཐག་ཉེ་བ་མ་སུ་རི་སླེབས་ཚར་རེད། ཅིག་ལས་བྱེད་གཞོན་པ་གཞོན་པ་འདྲ་བོ་དེ་གས་བྱས། ཨ་ནི་ང་ཚོ་དེ་ཅིག་ལམ་བཟོ་ཁག་དེ་གྲྭ་ས་ཁག་རེད། དང་ཐོག་ནས་མི་10 15 10 15 བསྡུས་ནས་ཨ་ནི་50ཐམ་པ་བཟོས་བཞག་པ་རེད། ད་དེའི་སྒང་ལ་རྐང་འདྲ་བོ་དེ་ནི་ད་ང་རང་ཚོ་བོད་ཡིག་དེ་རེད་བ་ལ། ཨ་ནི་བོད་ཡིག་དེ་བྱས། ཨ་ནི་དེའི་སྒང་ལ་ཨིན་ཇི་བྱས། ཨ་ནི་ཨང་རྩིས། དེ་མ་གཏོགས་དེང་དུས་ནང་བཞིན་གྱི་ཚན་རིག་དང་ཅིག་ཟེར་མཁན་དེ་ཚོ་དེ་དུས་ཙམ་ནས་འགོ་བཙུགས་རྒྱུ་རེད། ཨ་ནི་དེ་ཡང་དེ་དུས་ཙམ་ནས་རྒྱ་གར་གཞུང་གི་ཁོངས་གཏོགས་ག་རེ་ཟེར་གཏེར་ལེན་གནང་ཡོད་མ་རེད། ང་རང་ཚོ་རང་ཁུངས་འདི་དང་ང་རང་ཚོ་སྐུ་སྒེར་ཡིག་ཚང་དང་ཨ་ནི་ཅིག་དེའི་འཕྲལ་རིམ་རྟེན་གཞི་གཉིས་ཁོ་ན་གཉིས་ཀྱི་དྲི་བ་ཕར་ཚུར་ཅིག་བྱས་བྱས་ནས་འོ་དེ་འདྲའི་འཐབ་རྩོད་བྱས་མ་གཏོགས་དེ་ཡོད་མ་རེད། རྒྱ་གར་གཞུང་གི་རྩིས་ལེན་དེ་ག་དུས་བྱས་པ་རེད་ཟེར་ན་1961གི་ཟླ་བ་དགུ་པའི་ཏ་རིག་1ལ་ཨ་ནི་རྒྱ་གར་གཞུང་གིས་རྩིས་ལེན་གནང་བ་རེད། དེ་གནང་ཚར་དུས་ཙམ་ནས་ཨ་ནི་རྦད་དེ་དེའི་གདོང་ལ་སྤུ་གུ་ལྷག་མ་སྤུ་གུ་རྒན་པ་དེ་གྱད་ཀྱིས་མ་ཚབ་མ་མ་ཟེར་ཡས་འདྲ་པོ་ཟེར་མཁན་འདྲ་པོ་ཕ་ཚབ་ཟེར་ཡས་དང་དུ་གང་སྤུ་གུ་དེ་རྒན་པ་དེ་གྱད་ནང་བྱེད་དགོས་རེད། རྒྱ་གར་གཞུང་གིས་རྩིས་གནང་དེ་ནས་ནི་ཨ་ནི་མ་ཚབ་ཟེར་ཡས་འདྲ་པོ་སྐྱེ་དམན་བཙུགས་ཆོག་ཡས་འདྲ་པོ་ཕ་ཚབ་ཟེར་ཡས་འདྲ་པོ་བཙུགས་ཆོག་པ་བཙུགས་ཆོག་ཡས་འདྲ་པོ་བྱས་ནས་ཨ་ནི་རྒྱ་གར་གཞུང་གིས་མི་གནང་རེད་པ། དེའི་གདོང་ལ་ཡོད་མ་རེད། ང་རང་ཚོ་རང་གི་གཞུང་རང་གིས་དེ་བཏང་བ་རེད། དུས་དང་ད་སྔ་མ་སྔ་མའི་ང་ཚོའི་མིང་གི་ཐ་སྙད་དེ་ལ་བོད་གཞུང་བོད་གཞུང་ཟེར་གྱི་ཡོད་རེད་པ། གཞུག་གུ་ད་བོད་གཞུང་ཐ་སྙད་དེ་ཡང་ཁོ་རེ་ཆབ་སྲིད་ཐོག་ནས་ཡང་འགྱུར་བ་ཕྱིན་པ་རེད་པ། དེའི་སྐབས་ལ་མ་སུ་རི་བོད་གཞུང་སློབ་གྲྭ་ཟེར་གྱི་ཡོད་རེད། ད་དེ་ནས་ད་བར་ལམ་ལ་ཁོ་རེ་དུས་ཚོད་འགྱུར་བ་དང་ཆབ་སྲིད་འགྱུར་བ་གི་ནི་འགྱུར་བ་ཕྱིན་པ་རེད་པ། དེ་ནི་ཁྱེད་རང་ཚོ་མཁྱེན་གྱི་རེད་པ། སྔོན་མ་བོད་གཞུང་སློབ་གྲྭ་བོད་གཞུང་སློབ་གྲྭ་ཟེར་གྱི་རེད། མ་སུ་རི་བོད་གཞུང་སློབ་གྲྭ་ཟེར་གྱི་རེད། ད་དེ་ནས་རྒྱ་གར་གཞུང་གིས་རྩིས་བླངས་རེད་པ། རྒྱ་གར་གཞུང་གིས་རྩིས་བླངས་ནས་ཨ་ནི་Central School for Tibetans ཟེར་ཨ་ནི་མིང་དེ་ཐོགས་པ་རེད། དེའི་གཞུག་གུ་ལ་གཏོང་ཡས་ག་རེ་ཟེར་ན་སྤུ་གུ་གསར་པ་ཆུང་ཆུང་མང་པོ་ཡོད་རེད་པ། དེ་གྱད་སྡོད་ས་དུར་བཙུགས། རྒན་པ་དེ་གྱད་ཨ་ནི་ད་ITB གསང་བའི་ལས་ཁུངས་ནང་བཏང་། ད་ཅིག་ལས་བྱེད་བྱེད་ད་དུར་ཅིག་དགེ་རྒན་དགོས་ཡས་དེ་འདེམས་སྒྲུག་བརྒྱབ་ནས་ཉར། ད་ང་ཉར་ཡས་གྲངས་དེ་རེད། དེ་འདྲ་ཅིག་གང་ག་དུར་ITB ནང་IB ནང་བཏང་རེད། སྤུ་གུ་དེའི་ནང་སུས་བྱས་པ་རེད་ཟེར་ན་སྤུ་གུ་དཔེ་ལ་ཚོད་རིམ་པས་བཞིན་དུ་ཕྱོགས་ཁ་ཤས་ཆུང་ཀུ་ཡོད་རེད་པ། ལོ་ད་ཅིག་ལྔ་དྲུག་བདུན་ནས་ཡར་10་11བར་དུ་དེ་གས་མི་བོད་གཞུང་གིས་རུག་རུག་བཟོས་ནས་སྤུ་གུ་འདི་གས་རེད་ཤག་སྤུ་གུ་འདི་གས་རྙིང་པ་དེ་གས་བྱས་50དེ་བྱས་འདི། འདི་གས་སྤུ་གུ་ང་ཚོ་50དེ་བྱས། འདི་གས་རྡ་རམ་ས་ལ་ནས་བཏང་བའི་སྤུ་གུ་དེ་གས་རེད་ཤག་དེ་དུས་ཙང་ཟ་ཡས་འཐུང་ཡས་ཀྱི་ཅིག་ཞུས་པ་ཡིན་ན། གྲོ་ཞིབ་ཡག་ག་ཟ་ཡས་རག་གི་ཡོད་མ་རེད། ཚལ་ཡག་ག་ཟ་ཡས་ཚལ་རག་གི་ཡོད་མ་རེད། ཆ་རྐྱེན་སྐྱོ་པོ་སྐྱོ་པོ། ཨ་ནི་དུག་ལོག་ཡིན་ཟེར་ན་ཡུ་ནི་ཕོམ་ལོ་གཅིག་གི་དེ་ལྷན་པ་བརྒྱབ་ནས་གོན་རྒྱུ་བུ་དང་དུ་གོན་རྒྱུ་མ་གཏོགས་གི་དེ་རིང་སང་ནང་བཞིན་བརྗེ་ལེན་བརྒྱབ་དེ་འདྲ་བྱས་ཡོད་མ་རེད། ཨ་ནི་ཟ་ཡས་འཐུང་ག་རེ་ཐོག་ལ་ཡིན་ན་དཀའ་ངལ་ལ་འདི་འཛེམ་མེད་ཀྱི། སློབ་ཕྲུག་གི་ཆ་ནས་ཡིན་ན་དཀའ་ངལ་འཛེམ་དགོས་ཡོད་མ་རེད། དགེ་རྒན་ལས་བྱེད་ཆ་ལ་ཡིན་ན་སེམས་ཤུགས་དང་དོན་དུ་ཆག་ཡ་ཡོད་མ་རེད། ཁོ་ར་དེ་འདྲའི་མི་བསྐྱངས་བྱས་ནས་ཧང་སང་གི་དཀའ་ངལ་ཆེན་པོ་དེའི་སྒང་ལ་མིན་པའི་ཞེ་པོ་སྐུ་ལས་བསྐྱོན། སྤུ་གུ་དེ་གའི་འཚོ་སྐྱོང་བྱེད། ད་དེ་གའི་དེང་དུས་ནང་བཞིན་གྱི་ཅིག་ཟས་ཆོག་ཆོག་བཏུང་ཆོག་ཆོག་ཕོགས་བླངས་ཆོག་ཆོག་ཡོད་མ་གྲངས་ཀ་སེམས་ཤུགས་མ་ཆག་མཁན། ཨ་ནི་སྒྲིག་ལམ་ཀུན་སྤྱོད་ཡག་པོ། རྒན་གཞོན་གྱི་གུས་སྐབས་ཡག་པོ་ཡོད་པ། ནང་ལོགས་སློབ་སྦྱོང་ཡིན་ན་ཅིག་གཞན་དུ་མ་དམག་འདྲ་མ་ཆགས་པ་ཡག་ཐག་ཆོད་བྱུང་བ་རེད། ང་རང་མེད་ལབ་ན་ཨ་ནི་ད་གཞན་དེ་གས་ཅིག་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མཐུན་པའི་ཨ་ནི་བས་ཅིག་དབུ་མའི་ལམ་གྱི་རྒྱ་བོད་གཉིས་ཕན་གྱི་ཨ་ནི་རྗེས་མ་ཕར་ཅིག་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་ལམ་འདྲ་བརྒྱབ་བྱས་དེ་འདྲས་བསྡད་ཡོད། ང་རའི་ཆ་ནས་ད་ཕལ་ཆེར་ལོ་དེ་ད་ཡོང་ས་མ་རེད།